འ་འོག་ཇ་ཇ། འ་འོག་བ་ག་བག། འ་འོག་བ་ཞབས་ཀྱུ་བུ། འ་འོག་ག་ཞབས་ཀྱུ་གུ། ག་ས་གུག་པ་གུག་པ། འ་འོག་ཇ་བ་འཇབ། ཙ་འགྲེང་བུ་ཙེ་འཇབ་ཙེ། འ་འོག་ཇ་གི་གུ་ཇི་བ་འཇིབ། ར་ཞབས་ཀྱུ་རུ་འཇིབ་རུ། འ་འོག་ཇ་གི་གུ་ཇི་མ་འཇིམ། པ་འཇིམ་པ། འ་འོག་ཐ་ན་རོ་ཐོ་ར་འཐོར་བ་འཐོར་བ། འ་འོག་ད་བ་འདབ། ཆ་ག་ས་ཆག་འདབ་ཆག། འ་འོག་ད་བ་འདབ་མ་འདབ་མ། འ་འོག་ད་མ་འདམ། བ་ག་བག་འདམ་བག། འ་འོག་བ་ཞབས་ཀྱུ་བུ། ར་ས་རས་བུ་རས། འ་འོག་ཛ་གི་གུ་ཛི་ན་འཛིན། ཆ་ས་ཆས་འཛིན་ཆས། འ་འོག་ཁ་ན་རོ་ཁོ་ར་འཁོར། ལ་ན་རོ་ལོ་འཁོར་ལོ། ཆ་ཞབས་ཀྱུ་ཆུ། འ་འོག་ཛ་གི་གུ་ཛི་ན་འཛིན་ཆུ་འཛིན། ཐ་ལ་ཐལ། འ་འོག་ཚ་ཞབས་ཀྱུ་ཚུ་བ་འཚུབ། ཐལ་འཚུབ། ཉ་གི་གུ་ཉི། འ་འོག་ཛ་གི་གུ་ཛི་ན་འཛིན་ཉི་འཛིན། ད་ཞབས་ཀྱུ་དུ་ང་དུང་། འ་འོག་ཁ་ན་རོ་ཁོ་ར་འཁོར་དུང་འཁོར། ན་ང་ནང་། འ་འོག་ཇ་མ་འཇམ་ནང་འཇམ། ཡ་ང་ཡང་། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག་ཡང་འཇུག། ཡ་ལ་ཡལ། འ་འོག་ད་བ་འདབ་ཡལ་འདབ། ར་གི་གུ་རི། འ་འོག་བ་ཞབས་ཀྱུ་བུ་ར་འབུར་རི་འབུར། ར་ན་རོ་རོ། འ་འོག་ཛ་གི་གུ་ཛི་ན་འཛིན་རོ་འཛིན། ལ་ག་ལག། འ་འོག་ཁ་ན་རོ་ཁོ་ར་འཁོར་ལག་འཁོར།